འོ་ད་ང་ཚོ་གི་སོ་ལོ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་ཡང་འཚམས་འདྲི་ཞུ་ཡ་དེ་དང་། ད་དེང་སང་དེ་ནས་ཡང་དཔེ་ཁྲིད་དེ་མ་ཅིག་མཇུག་བྱུང་ན་དྲན་སོང་། དེ་ཁ་རྒས་མི་གཅིག་འདི་ནང་ལ་ཅི་བཤད་རྒྱུ་ལས་མ་རེད། དེ་བཤད་ཨེ་བཅུག་མི་བཅུག་མི་ཤེས། ད་ཨུ་ཚུགས་ཀྱིས་རྒྱལ་རྒྱུ་རེད་མ་རེད། འོ་ད་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་འཆད་པ་ཞེས་པ་ལ། ཐུན་མོང་ཕྱིའི་སྔོན་འགྲོ་དང་ཐུན་མིན་ནང་གི་སྔོན་འགྲོ་ཉེ་ལམ་འཕོ་བའི་རིམ་པ་དང་གསུམ་ཡོད་པའི་ནང་ནས། དེ་ནས་ཐུན་མོང་ཕྱི་གི་སྔོན་འགྲོ་བཤད་ཚར་ནས་ཐུན་མིན་ནང་གི་སྔོན་འགྲོ་དེ་རེད། དེ་ལ་ཡང་ལམ་ཐམས་ཅད་ཀྱི་རྨང་རྡོ་སྐྱབས་འགྲོ་བཤད་པ། ཐེག་ཆེན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་བཤད་པ། འགལ་རྐྱེན་སྡིག་སྒྲིབ་སྦྱོང་བའི་ཆེད་དུ་རྡོར་སེམས་སྒོམ་བཟླས་བཤད་པ། མཐུ་ཆེན་ཚོགས་གསོག་པའི་ཆེད་དུ་མཎྜལ་བཤད་པ། བདུད་ཀྱི་ཅི་བྱ་བཅོམ་པའི་ཆེད་དུ་ཀུ་སུ་ལི་ཡི་ཚོགས་གསོག་བཤད་པ། རྟོགས་པའི་ཡེ་ཤེས་རང་རྒྱུད་སུ་བཙན་ཐབས་སུ་གཞོལ་བར་བྱེད་པའི་ཆེད་དུ་བླ་མའི་རྣལ་འབྱོར་བཤད་པ་རྣམ་པ་དྲུག་ཡོད་པའི་ནང་ནས་སྐྱབས་འགྲོ་བཤད་པ་གོང་དུ་སོང་ནས་གཉིས་པ་ཐེག་ཆེན་སེམས་བསྐྱེད་བཤད་པའི་ཁྲིད་རེད། དེ་ལ་ཡང་ཚད་མེད་བཞི་གི་བློ་སྦྱོང་ཚུལ། བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ། སྨོན་འཇུག་གི་བསླབ་བྱ། རྣམ་པ་གསུམ་ཡོད་པའི་ནང་ནས་སྨོན་འཇུག་གི་བསླབ་བྱ་བསྟན་པ་དེ་རེད། སྨོན་པའི་བསླབ་བྱ་གི་ཆེད་དུ་ལ། དེ་ནས་བདག་གཞན་མཉམ་པར་སྒོམ་ཚུལ། བདག་གཞན་བརྗེ་བ་སྒོམ་ཚུལ། བདག་ལས་གཞན་གཅེས་པར་འཛིན་ཚུལ་རྣམ་པ་གསུམ་པོ་གོང་དུ་ཞུས་ཚར་ནས། འཇུག་པ་སེམས་བསྐྱེད་ཀྱི་བསླབ་བྱ་དང་ཕ་རོལ་ཏུ་ཕྱིན་པ་དྲུག་ལ་སྤྱོད་པ་ལག་ལེན་དང་སྦྱོར་བ་ལག་ལེན་གྱི་སྒོ་ནས། དེ་ནས་ངོ་མ་ད་འཇུག་པ་སེམས་བསྐྱེད་ཀྱི་སྦྱོར་བ་ལག་ལེན་བྱས་ནས་བསླབ་སོང་ན་ཕ་རོལ་ཏུ་ཕྱིན་པ་དྲུག་པོ་འདི་ལ་བསླབ་དགོས་ཀྱི་རེད་གསུངས། དེ་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་འདི་གཞན་དུ་ཚུལ་ཁྲིམས་བཟོད་པ་དང་བསམ་གཏན་ཤེས་རབ། དེ་ནས་ཕར་ཕྱིན་དྲུག་གསུངས་པ་དང་། མཐར་ཐུག་སྨོན་ལམ་ཡེ་ཤེས་བཞི། བསྣན་པས་ཕ་རོལ་ཕྱིན་14་གསུངས་པ་ནང་གི་ད་ཕ་རོལ་ཏུ་ཕྱིན་པ་10་ཟེར་ནས་རྒྱས་པའི་ཚུལ་དུ་བྱས་ནས་བཤད་ན། ཕ་རོལ་ཏུ་ཕྱིན་པ་10་ཟེར་ནས་ཕར་དབྱེ་དགོས་ཆོག་རྒྱུ་ཅིག་ཚུར་བསྡུ་དགོས་པ་ཡིན་ན་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ལ་དེ་ནས་བསྡུ་དགོས་ཐུག་ཚུལ་དང་། བསྡུ་བ་ཕ་རོལ་ཏུ་ཕྱིན་པ་དྲུག་མ་ཡིན་པའི་གི་དེ་ནས་10་ཡང་ཟུར་དུ་བཤད་རྒྱུ་མེད་པ་ཅིག་གི་དོན་དག་དེ་ཡིན་པ་དེ། དེ་ནི་རྒྱལ་བ་རྫོགས་པའི་སངས་རྒྱས་བཀའ་དྲི་མ་མེད་པའི་ནང་ནས་ཇི་ལྟར་གསུངས་པ་ནང་བཞིན་བྱས་ནས། དེ་ནི་རྗེས་འཇུག་གི་མཁས་པ་ཐམས་ཅད་ཀྱིས་ཀྱང་། ད་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་པོ་འདི་གི་གཙོ་བོ་བརྗོད་བྱ་བྱས་ཏེ། དེ་རྒྱལ་སྲས་བྱམས་པ་མགོན་པོའི་མདོ་སྡེ་རྒྱན་གྱི་སྐབས་སུ་ཕ་རོལ་ཏུ་ཕྱིན་པ་དྲུག་པོ་འདི་གི་སྟེང་དུ་གསལ་བཤད་བྱེད་དགོས་པའི་དོན་དག་འདྲ་པོ་དེ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཀྱང་དེ་ནི་ད་ལྟ་སྤྱོད་འཇུག་གི་བརྗོད་བྱའང་ཕ་རོལ་ཏུ་ཕྱིན་པ་དྲུག་པོ་འདི་ཁོ་ན་ཡིན་དགོས་རྒྱུ་འདྲ་པོ་དེ་འདྲ་ཅིག་རེད། དེ་ནས་རྒྱ་གར་འཕགས་པའི་ཡུལ་གྱི་ད་དེ་ཉིད་གཅིག་པོ་གི་མི་ཟད་པ་ཅིག་གི་ཀླུ་ཐུབ་ལ་སོགས་པ་དང་རྒྱ་དེ་གི་རྗེས་འབྲང་འཁོར་དུ་བཅས་པའི་གི་ད་ལྟ། དེ་ནས་ད་ལྟ་དཔལ་ལྡན་ཟླ་བ་གྲགས་པ་ཙནྡྲ་གིརྟི་ཁོང་གིས་དབུ་མ་འཇུག་པའི་གནས་སྐབས་ནས་ནི་ས་10་གི་རིམ་པ་བཞིན་དུ་གི་ཉམས་ལེན་ཐམས་ཅད་ཕ་རོལ་ཏུ་ཕྱིན་པ་10་པོ་འདི་གི་ཉམས་ལེན་དུ་བཞག་ནས། དེ་ནས་བཤད་རྒྱུད་ལ་སོགས་པ་དེ་དེ་རྒྱ་གར་གྱི་འཕགས་འབྲུག་གི་པཎ་ཆེན་17་ལ་སོགས་པ་ཐམས་ཅད་ཚང་མས་ཀྱི་དེ་ནས་བཤད་འདུག་རྒྱུ་གི་གནད་འགག་གི་གཙོ་བོ་དེ་ཡང་ད་ཕ་རོལ་ཏུ་ཕྱིན་པ་དྲུག་པོ་འདི་རེད། ཁ་བ་གངས་ཅན་པའི་ཐད་ལ་སོང་ནས་གཏོང་དགོས་པ་ཡིན་ན་ཡང་ད་ས་དགེ་བཀའ་རྙིང་གཡུང་དྲུང་བོན་དུ་བཅས་པ་ཐམས་ཅད་ཀྱི་རིས་སུ་མ་ཆད་པ་ཐམས་ཅད་ནང་ད་གསར་མ་ཐམས་ཅད་ཀྱི་དཔེར་ན་རྗེ་རིན་པོ་ཆེ་ཁོང་གིས་ད་ལྟ་ལམ་རིམ་ཆེན་པོའི་གི་གནས་སྐབས་ན་ཡང་ད་ལམ་གྱི་རིམ་པ་དང་། ལམ་གྱི་རིམ་པ་དང་སྔོན་འགྲོ་དེ་དག་ཐམས་ཅད་ནི་ཟེར་ལུགས་ཙམ་གྱི་ཁྱད་པར་མ་གཏོགས་དོན་དག་ནི་གཅིག་པ་གཅིག་སེམས་ཡིན་བསྡད་པའི་རྒྱུ་མཚན་གྱི་སྒོ་ནས་ལམ་གྱི་རིམ་པ་དང་པོ་ལ་བློ་སྦྱོང་བ་ལ་ཕ་རོལ་ཏུ་ཕྱིན་པ་དྲུག་གི་སྒོ་ནས་ལམ་རིམ་ཆེན་པོ་བཤད་དགོས་རྒྱུ་དོན་དག་གཅིག་པ་རེད། དེའི་ནང་གི་བཀའ་བརྒྱུད་པའི་ཕྱོགས་ཀྱི་དེ་ནི་ད་ལྟ་དྭགས་པོ་ཐར་རྒྱན་གྱི་སྐབས་སུ་ཡང་དེ་ནི་བློ་སྦྱོང་ས་ཞེས་པའི་གཞི་ནི་ཕ་རོལ་ཏུ་ཕྱིན་པ་དྲུག་པོ་འདི་ཁོ་ན་ཡིན་ཞག་ཅི་འདྲ་བོ་དེ་འདྲ་རེད། དེ་དཔལ་སྤྲུལ་ཚང་གི་སྔ་འགྱུར་རྙིང་མའི་གི་ད་འདི་གི་སྙིང་ཐིག་གི་སྔོན་འགྲོའི་སྐབས་སུ་ད་ཕ་རོལ་ཏུ་ཕྱིན་པ་འཇུག་པ་སེམས་བསྐྱེད་ཀྱི་བསླབ་བྱ་དེ་སློབ་དགོས་སོང་ན་དེ་ཕ་རོལ་ཏུ་ཕྱིན་པ་དྲུག་པོ་འདི་ལ་བསླབ་དགོས་ཀྱི་རེད་གསུངས་ནས་ད་ཁ་སང་གོང་ནས་འགོ་བཙུགས་ཟིན་པ་རེད། དེ་དྲུག་གི་ནང་ནས་ད་དང་པོ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དེ་རེད། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་མཁན་དེ་ནི་དེ་ནི་རྒྱུ་རྫས་ཀྱི་དངོས་པོ་གང་ཡིན་པ་དེ་རང་གིས་གཞན་ལ་གཏོང་བཞག་པ་ཅིག་ལ་དེ་ནི་སྦྱིན་པའི་ཕར་ཕྱིན་ཟེར་གྱི་རེད་གསུངས། དེ་ནི་དེ་སྦྱིན་པ་གཏོང་ས་ཞེས་པའི་གི་ཡུལ་དེ་གང་ལ་ཡར་དད་པས་ཀུན་ནས་བསླངས་ཏེ་གོང་ལ་ཡར་གཏོང་ན་ནི་མཆོད་པ་ཆགས་ཀྱི་རེད། སྙིང་རྗེས་ཀུན་ནས་བསླངས་ཏེ་མར་འོག་ལ་མར་གཏོང་ན་ནི། དེ་ནི་སྦྱིན་པ་ཆགས་ཀྱི་རེད་གསུངས་ཏེ་ཡུལ་གྱི་སྒོ་ནས་དབྱེ་ན་མཆོད་སྦྱིན་རྣམ་པ་གཉིས་གསུངས་རྒྱག་རྒྱུ་འདྲ་བོ། དེ་ནི་དེ་གའི་སྦྱིན་པ་དེ་ལ་ཡང་རབ་འབྲིང་ཐ་གསུམ་གྱི་སྒོ་ནས་བཤད་དགོས་པ་ནི། དེ་ནི་དེ་གི་འབྲས་བུ་གི་དགེ་རྩ་ཆེ་ཆུང་ལ་ལྟོས་ནས་དེ་འབྲས་བུ་དགེ་རྩ་ལ་ལྟོས་པའི་སྟོབས་ཀྱི་སྒོ་ནས་རབ་འབྲིང་ཐ་གསུམ་གསུངས་རྒྱུ་དེ། ད་དེའི་རབ་འབྲིང་ཐ་གསུམ་པོ་ནི་གང་རེད་ཟེར་ན་རབ་ཆོས་ཀྱི་སྦྱིན་པ་གསུངས་པ་རེད། དེ་ནི་འབྲིང་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་གསུངས་པ་རེད། ཐ་མ་ཟང་ཟིང་ནོར་གྱི་སྦྱིན་པ་གསུངས་ནས། འོ་ད་དགེ་བའི་རྩ་བའི་གི་དངོས་པོ་སྒྲུབ་དགོས་སོང་ན་སྦྱིན་པའི་འབྲས་བུ་གི་དགེ་རྩ་དེ་ལ་ཆེ་འབྲིང་ཆུང་གསུམ་ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས་སྦྱིན་པ་རབ་འབྲིང་ཐ་གསུམ་གསུངས་ནས་བཤད་དགོས་རྒྱུ་ཅན་དེ་སོགས་ཐམས་ཅད་འདྲ་པོ་རེད། ད་དེ་སོགས་ཐམས་ཅད་ཀྱི་ནང་ནས་མང་དུ་ཡན་ཆོད་གོང་དུ་ཞུས་ཚར་ནས་དེ་རིང་སྐབས་སུ་བབ་པ་དེ་ནི་དམ་པའི་ཆོས་ཀྱི་སྦྱིན་པ་ཟེར་མཁན་དེ་ག་འདྲས་བྱིན་གྱི་རེད་ཟེར་ན། ད་བླ་མ་གི་སྨིན་བྱེད་ཀྱི་དབང་བསྐུར་རྒྱུ། གྲོལ་བྱེད་ཀྱི་ཁྲིད་བཤད་རྒྱུ། རྒྱབ་རྟེན་གྱི་ལུང་འབོགས་རྒྱུ་ལ་སོགས་པར་དགེ་བའི་གཞན་རྒྱུ་དགེ་བ་ལ་ཡར་གཞོལ་ཐབས་བྱེད་དགོས་རྒྱུ་ཅན་དེ་སོགས་ཐམས་ཅད་ལ་མདོར་ན་དམ་པའི་ཆོས་ཀྱི་སྦྱིན་པ་ཟེར་གྱི་རེད་གསུངས་པ་རེད། དེ་ནས་ད་ཁྱོད་ཀྱི་སྦྱིན་པ་དངོས་གནས་འདི་གི་དོན་དག་དེ་མ་གཅིག་འཕྲོས་ནས་ཚད་ལྡན་གཅིག་དེ་ཚོ་རྩ་ཚང་མི་འདྲ་ཅན་གྱི་མགོ་ཆ་ཚང་མི་འདྲ་ཅན་གྱི་བཤད་སོང་ན་ནི། དེ་ནས་ཡ་ཁྱོད་ཀྱི་སྦྱིན་པ་གཏོང་ས་ཞེས་པའི་གི་ཡུལ་གྱི་སློབ་མ་ལ་སློབ་མའི་གི་མཚན་ཉིད། སློབ་མ་དེ་ཚོ་ཐམས་ཅད་ལ་རབ་འབྲིང་ཐ་གསུམ་གྱི་དབྱེ་འབྱེད། ཁམས་སྐྱེ་མཆེད་དབང་པོ་སྟོན་པའི་སྟོབས་ཀྱི་སྒོ་དབྱེ་འབྱེད་ཀྱི་སྟོབས་ཀྱི་སྒོ་ནས་དེ་འདུ་བྱེད་ཀྱི་དམ་པའི་ཆོས་ཀྱི་གཞན་བྱ་སྤྱོད་པའི་དམ་པའི་ཆོས་ཐེག་པ་རྣམ་པ་གསུམ་དང་ཐེག་པ་རྣམ་པ་དགུ་གི་ཆོས་ག་རེ་ཡིན་མིན་དེ་སོགས་ལ་སོགས་པའི་གི་རྣམ་གཞག་མང་པོ་ཅིག་ཡོད་རེད། འོ་ཆོས་ཀྱི་སྦྱིན་པ་གཏོང་མཁན་གྱི་དགེ་བའི་བཤེས་གཉེན་ཁོ་རང་ལ་དགེ་བའི་བཤེས་གཉེན་གྱི་ཚད་མཚན་ཉིད་ཁ་སང་གོང་ནས་བཤད་པ་ནང་གི་དགེ་བའི་བཤེས་གཉེན་དེ་དག་ཐམས་ཅད་ཀྱིས་དེ་ནི་དམ་པའི་ཆོས་ཀྱི་སྦྱིན་པ་གཏོང་ན་ཡི་སྦྱིན་པ་དེ་གི་ཕ་རོལ་པོ་གི་ཡུལ་དུ་འདོད་པ་ཐམས་ཅད་ཡོངས་རྫོགས་ཞེས་གསུངས་པ་ནང་གི་ཡུལ་གྱི་དེ་ནི་ཁ་ལག་ལེན་དུ་བསྟར་བའི་སྟོབས་ཀྱི་སྒོ་ནས་ཇི་ལྟར་བསམ་པ་ཡི་བཞིན་དུ་ཕ་རོལ་པོ་ལ་སྦྱོར་བ་ལག་ལེན་གྱི་ཐོག་ནས་ཐུགས་ནུས་པ་དང་ནུས་པས་ཡོངས་སུ་རྫོགས་ཐུབ་པ་ཅན་གྱི་ནི་དེ་ནི་ས་བཅུ་ལ་ཐོབ་པའི་གི་འཕགས་པ་ཐམས་ཅད་དུ་སངས་རྒྱས་ཀྱི་རྟོགས་པ་འདྲ་བོ་དེ་འདྲའི་ཟག་མེད་ཀྱི་མཁྱེན་པ་ཅིག་མངོན་དུ་མ་གྱུར་བར་དུ་ནི། འདོད་པ་ཐམས་ཅད་ཡོངས་རྫོགས་ཤིག་ཐུབ་ཀྱི་མ་རེད་གསུང་རྒྱུ་འདྲ་བོ་དང་། དེ་མེད་ན་ཡང་ད་སོ་སོ་སྐྱེ་བོའི་གི་ས་ཡོངས་སུ་སོང་སྟེ་ཚོགས་ལམ་དང་སྦྱོར་ལམ་ཚོགས་སྦྱོར་གཉིས་ཀྱི་རྟོགས་པ་ཡོད་པ་ཚུན་ཆོད་དེ་ལྟར་མ་ཡིན་པའི་གི་སོ་སོ་སྐྱེ་བོའི་གི་དེ་ནི་བླ་མའི་གི་མཚན་ཉིད་དང་ལྡན་ཡོད་པའི་སོ་སོ་སྐྱེ་བོའི་གི་བླ་མ་ཡོད་ཚུལ་སོགས་བཤད་དགོས་ཀྱི། དམ་པའི་ཆོས་ཀྱི་སྦྱིན་པ་གཏོང་བ་པོ་གི་བླ་མ་དགེ་བའི་བཤེས་གཉེན་ས་ལམ་གྱི་རྟོགས་པའི་རིམ་པ་དང་བསྟུན་པའི་སྟོབས་ཀྱི་སྒོ་ནས་དེ་སོགས་ཐམས་ཅད་ཀྱི་རྣམ་གཞག་ཤེས་དགོས་ཀྱི་ཡོད་རེད། གཏོང་རྒྱུ་ཆོས་ཀྱི་དམ་པ་ཆོས་ཀྱི་སྦྱིན་པ་ལྟ་བུ་དེ་བསམ་མནོ་གཏོང་དགོས་པ་ཡིན་ན་ཐེག་པ་རིམ་པ་དགུ་དང་ཐེག་པ་རིམ་པ་གསུམ་གྱི་ཆོས་རྣམས་ཐམས་ཅད་ཡོངས་སུ་རྫོགས་པ་ཐམས་ཅད་དེ་མ་རྨོངས་པ་དེ་ཤེས་དགོས་ཀྱི་ཡོད་རེད། གཏོང་བའི་གི་ཚུལ་དེ་ཡང་གདུལ་བྱ་ཁམས་དབང་བསམ་པ་དེ་དང་བསྟུན་ནས་དེ་འདུ་བྱེད་སྟོན་པའི་གི་ཆོས་ཐེག་པ་རིམ་པ་དགུ་པོ་ཐམས་ཅད་གང་བོ་འཛོལ་སོང་རྒྱུ་མ་ཡིན་པ། འཁྲུག་སོང་རྒྱུ་མ་ཡིན་པ། ནོར་སོང་རྒྱུ་ལྟ་བུ་དེ་འདྲ་དུ་མ་ཡིན་པའི་སྟོབས་ཀྱི་སྒོ་ནས་དེ་ཆོས་ཀྱི་སྦྱིན་པ་གཏོང་ཚུལ་དེ་སོགས་ཐམས་ཅད་ཧ་ལས་པའི་གི་རྣམ་གཞག་རྒྱ་ཆེན་པོ་དང་གཏིང་ཟབ་པོ་ཞེ་དྲག་རེད་མ་གཏོགས་ད་ཅི་འདི་ནས་མ་ལ་ཧ་ལམ་སྤང་ཤེས་བྱས་པ་ཙམ་གྱིས་རེད་མ་གཏོགས་སྤྱོད་པའི་ཞེ་དྲག་རྩ་ཚང་མོ་འདྲ་བོ་དེ་གསལ་པོ་བྱས་ནས་བསྟན་ཐུབ་ཀྱི་ཡོད་མ་རེད། འོ་བླ་མ་དཔལ་སྤྲུལ་ཚང་གིས་བསྟན་མ་ཤེས་པ་མ་རེད་དེ། ད་བསྟན་ཚོད་མེད་གསུངས་པ་དེ་འདྲ་ཅན་གྱི་རེད། ཧ་ལས་པའི་དོན་རྒྱ་ཆེན་པོ་དང་གཏིང་ཟབ་པོ་ཞེ་དྲག་ཅིག་གི་དོན་དག་ཅིག་རེད་མ་གཏོགས་ཆོས་སྦྱིན་གཏོང་ཟེར་ཡ་དེ་ལས་སླ་པོ་ཅིག་གོ་ཆོག་ཆོག་འདྲ་པོ་མ་རེད་དེ། ད་ཚུར་བསྡུས་བཞག་ན་གསུངས་པ་རེད། མདོར་ན་འོན་ཀྱང་རང་དོན་རྩ་བ་ནས་མ་ཟད་ཀྱི་བར་དུ་གཞན་དོན་སྒྲུབ་བློ་བྱས་ཀྱང་གཟུགས་བརྙན་ཙམ་ལས་ད་མི་འོང་གསུངས་ནས་དཔལ་སྤྲུལ་རིན་པོ་ཆེས་དེ་གསུངས་རེད། རང་དོན་ཡིད་བྱེད་ཀྱི་བློ་དེ་རང་དོན་གྱི་བློ་དེ་རྩ་བ་ནས་མ་ཟད་བར་དུ་དེ་གཞན་དོན་སྒྲུབ་ན་ཡང་ད་གཟུགས་བརྙན་ཙམ་གྱིས་མ་གཏོགས་སྒྲུབ་ཆོག་གི་རེད། སྒྲུབ་ལོག་གི་རེད། སྒྲུབ་གི་རེད། དེ་ཡིན་ན་ཡང་ད་གཟུགས་བརྙན་ཙམ་གྱིས་མ་གཏོགས་ཚད་ལྡན་ཚུལ་མཐུན་དུ་བྱེད་ཐུབ་སྒྲུབ་ཐུབ་གི་མ་རེད་གསུངས་རེད། ག་རེ་ཟེར་ན་སྒྲུབ་པའི་གི་སྦྱོར་བ་ག་རེ་ཟེར་གི་རེད། བསམ་པ་ཀུན་སློང་རྒྱ་ཆེན་པོ་བྱང་ཆུབ་སེམས་ཀྱི་ཀུན་སློང་ཡོད་ཆོག་གི་རེད། རང་དོན་གྱི་རྩ་བ་ནས་མ་ཟད་བར་དུ་ལ་སྦྱོར་བ་སེམས་བསམ་པ་སེམས་བསྐྱེད་ཀྱིས་ཟིན་ཐུབ་ཀྱི་རེད། སྦྱོར་བ་ལག་ལེན་བསྟར་ཐུབ་ཆོག་གི་རེད། དེ་ཡིན་ན་ཡང་ནུས་པས་ལྕོགས་གི་མ་རེད་གསུངས་པ། ནུས་པས་ལྕོགས་གི་མ་རེད་གསུངས་རེད། ད་དམ་པའི་ཆོས་ཀྱི་སྦྱིན་པ་གཏོང་ཚད་ཐམས་ཅད་དེ་ཕ་རོལ་པོའི་གཞན་དོན་གཏོང་ས་ཞེས་པའི་ཡུལ་གྱི་འཁོར་གྱི་སློབ་མ་སུ་ལ་གཏོང་གི་ཡོད་པ་དེ་གི་རང་རྒྱུད་དེ་ཐར་པ་དང་ཐམས་ཅད་མཁྱེན་པའི་ས་དང་ལམ་ལ་སོགས་པ་དེ་འདྲའི་ལ་ཡར་འདྲེན་དགོས་ཀྱི་རེད། དེ་འདྲེན་བྱེད་བཅུག་པའི་ནུས་པ་ཚད་ལྡན་དེ་ག་དུས་ཡོང་གི་རེད་ཟེར་ན། དེ་ནི་ས་དང་པོའི་གི་མཐོང་ལམ་པའི་ཡན་ཆོད་པའི་གི་འཕགས་པའི་གི་རྟོགས་པ་དེ་རང་རྒྱུད་ལ་ཐོབ་སོང་ན། དེའི་ཡན་ཆོད་ཀྱི་ས་བཅུ་པོ་གང་རུང་གི་རྟོགས་པ་ཡོད་པའི་འཕགས་པ་ཐམས་ཅད་དེ་ནི་ཡིན་རྒྱུད་ཐམས་ཅད་འདྲེན་ཐུབ་ཀྱི་རེད། འདྲེན་པའི་ནུས་པས་རྗེས་ནས་ལྕོགས་ཀྱི་རེད། མཁྱེན་པའི་ཡེ་ཤེས་ཡོད་རེད། བརྩེ་བའི་ཐུགས་རྗེ་ཡོད་རེད། མཛད་པའི་འཕྲིན་ལས་ཡོད་རེད། སྐྱོབ་པའི་ནུས་མཐུ་རྣམ་པ་བཞི་པོ་དེ་དེ་དུས་ཚང་གི་ཡོད་པའི་རྒྱུ་མཚན་གྱིས་དེ་ནི་ཕ་རོལ་པོ་གི་འདོད་པ་ཐམས་ཅད་ཡོངས་རྫོགས་བྱས་ནས་འགྲོ་བ་འདྲེན་པའི་གི་ནུས་པ་དེ་གིས་ལྕོགས་ཀྱི་ཡོད་རེད། དེ་མེད་ཕྱིན་ཆད་ནས་བཟུང་སྟེ་ནུས་པས་ལྕོགས་ཀྱི་མ་རེད་གསུངས་པ་རེད། དེ་རེད། ད་འདི་ནས་མ་ལ་དཔལ་སྤྲུལ་ཚང་ཁྱེད་འོ་དེ་དུ་སྤང་བཤད་རེད། སྤང་བཤད། རང་དོན་རྩ་བ་ནས་མ་ཟད་བར་དུ་ཟེར་དུས་ཙ་ནས་ཡང་བསྐྱར་དྲི་བ་ཅིག་ཡག་གི་ནི་རང་དོན་དེ་ག་དུས་ཟད་ཀྱི་རེད་ཟེར་ནས་དེ་ས་མཚམས་ཆུ་མཚམས་བཤད་དགོས་ཀྱི་ཡོད་རེད། ས་མཚམས་ཆུ་མཚམས་དེ་གི་བཤད་ནས་བཤད་དགོས་ན་མདོ་རྒྱུད་མན་ངག་གི་ཚད་དང་ལྡན་པའི་གི་ཁུངས་ལུང་གི་རྒྱལ་བའི་གི་བཀའ་དྲི་མ་མེད་པ་ཐམས་ཅད་ཀྱི་ཁུངས་གཏུགས་དུས་ཙ་ནས་རང་དོན་གྱི་འཁྲི་བ་རྩད་ནས་གཅོད་པ་ཞེས་ཟེར་དུས་རང་དོན་གྱི་རྩ་བ་ཟེར་མཁན་དེ་འདོད་པ་དེ་ག་རེ་རེད། སྤང་བྱ་ནང་ནས། མཐོང་སྤང་རེད། སྒོམ་སྤང་རེད། དེ་རིང་ཉན་འདི་རེད། ཤེས་འདི་རེད། འོ་དེ་དེ་ལ་རྩ་བ་ཆེན་པོ་ཅིག་བཅད་རྒྱུ་འདི་ལྷག་བསྡད་ཡོད་རེད་མ་གཏོགས་ཁ་རོག་དེ་ག་ཙམ་ཅིག་གི་ཅིག་ག་རེ་ཟེར་དགོས་རེད། སྨན་ཐུམ་བུ་བྱས་པ་ཙམ་ཅིག་གི་སྒོ་ནས་འདི་བྲོ་བ་མྱོང་ཐུབ་མཁན་ཅིག་དང་གོ་ཐུབ་མཁན་ཅིག་དོན་དག་མ་རེད། པོར་ཏོ་མོ་ཏོ་ཐམས་ཅད་ཀྱི་དེ་ག་ཙམ་ག་རེ་ཟེར་དགོས་རེད་པ། ཁུངས་ལུང་མེད་པའི་གི་སྤང་བཤད་ཞིག་ཟེར་ཡ་ཅིག་ཡོད་རེད། འོ་དེ་ན་ནང་གི་པཎྜི་ཏ་ཐམས་ཅད་ཀྱི་གསུང་སྟངས་ཀྱི་ཟུར་བརྩིས་ཏེ་ཚིག་གི་ཟུར་དེ་ཆོད་མ་ཆོད་ཀྱི་ཁོག་དེ་དེ་འདྲའི་འོང་འདུག་གི་ཡོད་རེད་མ། འདི་རང་དོན་གྱི་རྩ་བ་ཟེར་གི་རང་དོན་རང་དོན་ཟེར་འདུག་རྒྱུ་ཆེ་དེ། ཕུང་པོ་འཇིག་པའི་ཚུལ་ལ་བདག་ཏུ་ལྟ་བའི་བདག་ལྟ་དེ་རེད། བདག་ལྟ་ཟེར་རྒྱུ་ཆེ་དེ་ཉོན་མོངས་ཅན་རྣམས་མ་ལུས་འཇིག་ཚོགས་ལ་ལྟ་ལས་བྱུང་བ་གསུང་རྒྱུ་ཆེ་དེ་རེད། ཉོན་མོངས་པ་ཟེར་མཁན་དེ་ཁམས་གསུམ་འཁོར་བའི་གི་རྒྱུ། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་རྣམ་པ་གཉིས་པོ་ཁམས་གསུམ་འཁོར་བའི་གི་རྒྱུ་དེ་གཉིས་པོ་དེ་ལ་ཉོན་མོངས་བཤད་རེད། རྐྱེན་ཟེར་མཁན་དེ་དཔལ་ལྡན་ཟླ་བ་གྲགས་པས་བཤད་དུས། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་ཀྱི་རྒྱུ་བྱས་ནས་ཤེས་དགོས་པའི་གི་འབྲས་བུ་ཁམས་གསུམ་འཁོར་བའི་གི་འབྲས་བུ་ངོ་མ་སྡུག་བསྔལ་གྱི་བདེན་པ་ཟེར་དུས་ཀྱི་ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་བདེན་པ་ཟེར་དེ་རེད། འབྲས་བུ་སྡུག་བསྔལ་བདེན་པ་དང་རྒྱུ་ཀུན་འབྱུང་བདེན་པ་གཉིས་པོ་ཐམས་ཅད་ཀྱི་རྩ་བ་དེ་ནང་ད་ཕྱི་སྣོད་ཀྱི་འཇིག་རྟེན་ཁམས་གསུམ་ནང་བཅུད་ཀྱི་སེམས་ཅན་རིགས་དྲུག་གི་དེ་མདོར་ན་ཁམས་གསུམ་འཁོར་བའི་གི་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ཟེར་འདུག་ཅིག་དང་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་ག་ནས་བྱུང་རྒྱུ་རེད་ཟེར་ན། ཉོན་མོངས་ཤེས་རྣམས་མ་ལུས་པ་ཐམས་ཅད་ལ་ཕུང་པོ་འཇིག་པའི་ཚུལ་ལ་བདག་ཏུ་ལྟ་བའི་གི་བདག་ལྟ་དེ་ལས་བྱུང་བ་ཡིན་ཟེར་ནས་ཐག་བཅད་དུས་ཀྱི་དོན་དག་དེ་རེད། དེ་བདག་ལྟ་དེ་རེད། དེའི་བདག་ལྟ་ཟེར་རྒྱུ་དེ་འདི་ཕུང་པོ་འཇིག་པའི་ཚུལ་ལ་བདག་ཏུ་ཞེན་པའི་བདག་འཛིན་གྱི་ཞེན་པ་དེ། དེ་ནས་ག་དུས་སྤོང་གི་རེད། ས་དང་ལམ་ག་རེ་གིས་སྤང་བྱ་རེད་ཟེར་ལབ་ན་ཁོ་མཐོང་སྤང་རེད། ལྟ་བ་ལྔ་དང་ལྟ་མིན་ལྔ་རྩ་བའི་ཉོན་མོངས་བཅུ་ཞེས་བྱ་གསུངས་འདུག་རྒྱུ་ཅན་དེ་ལྟ་བ་ལྔ་དང་ལྟ་མིན་ལྔ་གི་ནང་ཚན་གྱུར་པའི་གི་ལྟ་བ་ལྔ་གི་ནང་ནས་གཙོ་བོ་དེ་ཕུང་པོ་འཇིག་པའི་ཚུལ་ལ་བདག་ཏུ་ལྟ་བའི་གི་འཇིག་ལྟ་ལྷན་སྐྱེས་ཟེར་འདུག་རྒྱུ་ཅན་དེ་རེད། དེ་མཐོང་སྤང་རེད་མ་གཏོགས་གཅིག་པུ་སྒོམ་སྤང་མ་རེད། མཐོང་སྤང་དེ་ག་དུས་སྤོང་གི་རེད་ཟེར་ན་མཐོང་སྤང་སྤོང་བ་ཞེས་པ་ལ་དངོས་གཉེན་བར་ཆད་མེད་ལམ་དུ་མཐོང་ལམ་དུ་རྟོགས་པའི་ཡེ་ཤེས་དེ་ཟག་མེད་མཁྱེན་པ་མངོན་དུ་མ་གྱུར་པ་དུས་དེ་སྲིད་དུ་མཐོང་སྤང་མི་སྤོང་བའི་ཁྱབ་རེད། འོ་ཡ། མཐོང་སྤང་སྤངས་ཚར་ནས་བཟུང་སྟེ་ཁྱོད་མཐོང་ལམ་འཕགས་པ་དང་ཐེག་ཆེན་འཕགས་པའི་གི་རྟོགས་པ་རང་རྒྱུད་ཐོབ་ཟིན་པའི་ཁྱབ་རེད། ཁམས་གསུམ་འཁོར་བ་ལས་ཐར་ཚར་བའི་ཁྱབ་རེད། འོ་འཛིན་སྟངས་དེ་ཐུགས་ལ་བཞག་དགོས་ཀྱི་ཡོད་རེད། བྱས་ཙང་ས་དང་པོའི་གི་རྟོགས་པ། ཐེག་ཆེན་ས་དང་པོའི་གི་རྟོགས་པ་མ་ཐོབ་པ་དུས་དེ་སྲིད་དུ་རང་དོན་རྩ་བ་ནས་ཆད་མཐའ་རྩ་ནས་མེད་པའི་ཁྱབ་རེད། གང་ཡིན་ཟེར་ན་ཁྱོད་མཐོང་སྤང་ཡིན་པའི་ཕྱིར་ཟེར་རྒྱུ་ཅན་གྱི། འོ་ཁུངས་བཙུགས་ས་ཐག་བཙུགས་ས་དེ་རེད། ཞེས་དུས་ཙམ་ད་རང་དོན་རྩ་བ་ནས་ཆད་ཟེར་ན་རང་དོན་མཐོང་སྤང་ཡིན་པའི་རྒྱུ་མཚན་གྱིས་མཐོང་སྤང་ཐམས་ཅད་ཟད་པར་སྤངས་པའི་དངོས་གཉེན་བར་ཆད་མེད་ལམ་གྱི་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་རང་རྒྱུད་ལ་མངོན་དུ་བྱས་མ་ཚར་བ། དུས་དེ་སྲིད་དུ་རང་དོན་རྩ་བ་ནས་ཆད་མཐའ་མེད་པའི་ཁྱབ་ཚར་རེད། འོ་ད་དེ་སྲིད་དུ་ད་མཐོང་ལམ་ས་དང་པོའི་གི་རྟོགས་པ་མ་ཐོབ་པ་ཐེག་ཆེན་འཕགས་པའི་གི་རྟོགས་པ་མ་ཐོབ་བར་དུ་ལ་གཞན་དོན་རྩ་ནས་བྱེད་མི་རུང་མདོག་མདོག་བཤད་ན་ནི་ད་གཞན་དོན་བྱེད་མཁན་གྱི་སྐྱབས་སུ་མཆི་ད་ང་རང་ཚོ་སུ་གཅིག་རག་གི་མ་རེད་བསམ་པ་ལྟ་བུ་ཅན་གྱི། འོ་སེམས་ཅན་བསོད་ནམས་ཟད་མཐའི་ཁུར་ཟིན་ཡིན་ན་འདྲ། སངས་རྒྱས་ཐམས་ཅད་ལ་བྱམས་སྙིང་རྗེ་གིས་མ་འདང་པ་ཡིན་ན་འདྲ། ཐུགས་རྗེ་ནུས་པས་མ་ལྕོགས་པ་ཡིན་ན་འདྲ། ག་རེ་ཡིན་ན་ད་དཀའ་ལས་ཁག་པོ་ཞེ་དྲག་རེད་ཚར་རེད། དེ་ཡིན་ན་ཡང་ད་གཞན་དོན་བྱེད་ཆོག་གི་རེད། གཞན་དོན་སྒྲུབ་ཆོག་གི་རེད། སྒྲུབ་དགོས་གི་རེད། མ་སྒྲུབ་ན་ཆོག་མ་རེད། ཐེག་ཆེན་ལམ་ལ་ཞུགས་ཚར་ནས་བཟུང་སྟེ་གཞན་དོན་ཁུར་དུ་འཁྱེར་དགོས་གི་རེད་དེ། འདི་ང་ག་རེ་ཟེར་གི་རེད། ང་རང་ཚོ་ཀུན་བཟང་བླ་མའི་ཞལ་ལུང་ཟེར་འདུག་ཅིག་དེ། ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་འགྲེལ་བཤད་རེད། སྔོན་འགྲོ་གི་འགྲེལ་བཤད། སྔོན་འགྲོའི་ཁྲིད་ཀ། ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ངག་འདོན་ནང་ལ་ག་རེ་གསུངས་འདུག་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པས། ཐེག་ཆེན་སྒོར་ཞུགས་གཞན་ཕན་སེམས་དང་བྲལ། དབང་བཞི་ཐོབ་ཀྱང་བསྐྱེད་རྫོགས་མ་བསྒོམས་པས། ལམ་སྒོ་འདི་ལ་དམིགས་པ་བསྒྲལ་དུ་བླ་མས་བསྒྲལ་དུ་གསོལ་གསུངས་ཨེ་འདུག་ཐེག་ཆེན་ལམ་ལ་ཞུགས་ཚར་ནས་བཟུང་དེ་ལ་ཐེག་ཆེན་ལམ་གྱི་ལ་ཞུགས་པའི་གི་འབྲས་བུ། འགན་འཁུར་དགོས་རྒྱུ་ཅིག་དང་དུ་བླང་དགོས་རྒྱུ་ཅིག་ངོ་མ་དེ་གཞན་ཕན་དེ་རེད། གཞན་ཕན་སྒྲུབ་དགོས་ཀྱི་རེད། ཆེ་ཐུག་ཆུང་ཐུག་གཞན་ཕན་གྱི་སེམས་སྐྱོང་དགོས་ཀྱི་རེད། གཞན་སེམས་པའི་སེམས་ལ་བསླབ་དགོས་ཀྱི་རེད། ལུས་ངག་ཡིད་ཀྱི་སྤྱོད་པ་ཐམས་ཅད་དེའི་སྟེང་དུ་ལ་གཞན་ཕན་ཁོ་ན་ལ་བརྩོན་ཨེ་ཐུབ་མི་ཐུབ་དང་དུ་ལྟ་ནས་དང་དུ་ལེན་དགོས་རྒྱུ་ཅིག་དེ་འོ་རང་རང་གི་འགན་འཁྲི་རེད། ཐེག་ཆེན་ལམ་ལ་ཞུགས་ཚར་ནས་བཟུང་སྟེ། འོ་དེ་ཡིན་ན་ཡང་ནུས་པ་དེ་གས་དེ་ནི་ཚད་དང་ལྡན་པ་ཅན་གྱི་འོང་ཐུབ་དགོས་ཟེར་ན་ཡོང་གི་མ་རེད་ཟེར། ག་རེ་ཟེར་ན། ས་ཐོབ་ཀྱི་འཕགས་པའི་རྟོགས་པ་མེད་ཕྱིན། འོ་མཁྱེན་པའི་ཡེ་ཤེས་ཀྱིས་འདང་གི་མ་རེད། བརྩེ་བའི་ཐུགས་རྗེ་གིས་འདང་གི་མ་རེད། སྐྱོབ་པའི་ནུས་མཐུ་གིས་འདང་གི་མ་རེད། གཙོ་ཆེ་ཤོས་དེ་སྐྱོབ་པའི་ནུས་མཐུ་གིས་འདང་ཐུབ་ཀྱི་ཡོད་མ་རེད། མཛད་པའི་འཕྲིན་ལས་ཀྱི་ཐབས་ཀྱི་འཕྲིན་ལས་ཀྱིས་འདང་ཐུབ་ཀྱི་ཡོད་མ་རེད། དེའི་རྣམ་པ་བཞི་པོ་དེ་ལྷུན་གྱིས་མ་རྫོགས་བར་དུ་ལ་དེ། ཚད་དང་ལྡན་པ་ཅན་གྱི་གཞན་དོན་བཟོས་ན་ཡང་ཚད་ལྡན་ཚུར་མཐོང་ཅན་གྱི་ཞུགས་ཁ་ལག་ལེན་བསྟར་ཐུབ་པའི་ནུས་པས་ལྕོགས་གི་མ་རེད་ཟེར་ནས་འོ་དེ་བཤད་གི་ཡོད་རེད། དེ་ཡིན་ཚུལ་ག་རེ་གསུངས་འདུག་ཟེར་ནས་ཇོ་བོ་རྗེ་ལ་འཁོར་སློབ་རྣམས་ཀྱིས་ཞུས་པ་ཟེར། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ད་བོད་གངས་ཅན་ལྗོངས་ལ་ཕེབས་ཚར་དུས་དེ་བོད་ཀྱི་ཁོང་གི་བཀའ་གདམས་པའི་དགེ་བའི་བཤེས་གཉེན་གྱི་འཁོར་སློབ་མ་ཐམས་ཅད་ཀྱིས་ཁོང་ལ་ཡར་བཀའ་འདྲི་ཞུས་པ་རེད་གསུངས་རེད། བཀའ་འདྲི་ག་རེ་ཞུས་རེད་ཟེར་ན་ཇོ་བོ་རྗེ་ལ། ཚོགས་པ་སྐྱོང་བའི་དུས་ནམ་ཡིན། གཞན་དོན་བྱེད་པའི་དུས་ནམ་ཡིན། གཤིན་པོ་ལ་འཕོ་བ་འདེབས་པའི་དུས་ནམ་ཡིན་ནས་ཞུས་པས་གསུངས་ཏེ་དེའི་ལན་དྲི་བ་རྣམ་པ་གསུམ་དེ་ཡར་ཞུས་པ་རེད་གསུངས་རེད། དེའི་དྲི་བ་རྣམ་པ་གསུམ་དེ་ཡར་ཞུ་བཞག་དུས། དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་མར་ལན་གནང་ནས། ཚོགས་པ་བཤམས་པའི་དུས་ནི་སྟོང་ཉིད་རྟོགས་ཤིང་། ཚོགས་པ་བཤམས་པའི་ཚོགས་པ་མང་པོ་གི་ཚོགས་འཁོར་བསྡད་ནས་ཚོགས་པ་བཤམས་ཀྱི་ཚོགས་འཁོར་བཤམས་ཀྱི་གི་དུས་ཚོད་དེ་ནི་སྟོང་ཉིད་རྟོགས་ཤིང་མངོན་ཤེས་ཤེས་པའི་དུས་ན་ཡིན་གསུངས་པ་རེད། འོ་ད་འདི་སོགས་ཐམས་ཅད་ཡང་ད་ཕྱོགས་གཅིག་ནས་དྲི་བ་གཅིག་གཅིག་ཟབ་ཟབ་འདྲ་པོ་རེད་དེ། ཕྱོགས་གཅིག་ནས་དྲི་བའི་གི་གནད་འགག་ད་རུང་ལན་ཡང་ལན་མ་ལན་པ་རེད། དྲི་བ་དྲི་མཁན་ཁོ་རང་གིས་འོ་ཡ་ཟེར་ནས་དེ་ཁ་བཙུམ་བསྡད་དགོས་པ་འདྲ་པོ་གི་དོན་དག་རེད་མ་གཏོགས་དྲི་བའི་དོན་དག་རྫོགས་ཡོད་མ་རེད་ད་དེ། ད་དྲི་བ་དེ་ཡང་དེ་ག་ཙམ་གྱི་ཚོད་དཔག་བྱས་ནས་སྤང་བཤད་བྱས་ནས་འོ་ཚོགས་པ་བཤམས་པའི་དུས་ནང་རེད་ཁོ་རེ་ཟེར་གཅིག་འབོད་བཞག་དུས་ཙམ་ནས་ཚུར་ལ་ལན་བརྒྱབ་ནས་འོ་ཁྱོད་སྟོང་ཉིད་རྟོགས་ཤིང་མངོན་ཤེས་ཤེས་པའི་དུས་དེ་དུས་རེད་ཟེར་ཡ་ཅན་གྱི། ད་ད་རུང་དེ་ལ་དྲི་བ་གི་མཐའ་རྫོགས་ཡོད་མ་རེད། དྲི་བའི་གནད་འགག་གསལ་པོ་ཆགས་ཡོད་མ་རེད། ག་རེ་གསལ་པོ་ཆགས་ཡོད་མ་རེད། ད་རུང་དྲི་དགོས་གི་རེད། འོ་ཇོ་བོ་རྗེ། སྟོང་ཉིད་རྟོགས་ཟེར་བ་དེ་ལ་སྟོང་ཉིད་རྟོགས་བྱ་སྟོང་ཉིད་ཡོད་རེད། དེ་སྟོང་གཞི་གཅོད་པའི་ཚད་མ་དེ་ལ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་ཡོད་རེད། སྟོང་ཉིད་རྟོགས་པའི་གི་དུས་ཟེར་རྒྱུ་དེ། སྟོང་ཉིད་མངོན་སུམ་དུ་རྟོགས་པའི་དུས་ན་ཁྱེད་ཀྱིས་གསུང་གི་ཡོད་པས། སྟོང་ཉིད་རྗེས་དཔག་གིས་རྟོགས་པའི་དུས་ན་ཟེར་གི་ཡོད་ཟེར་ནས་དེ་གཉིས་ཀྱི་དོན་དག་གསལ་པོ་ཆགས་ཡོད་མ་རེད་ད་རུང་། སྟོང་ཉིད་རྟོགས་ཟེར་གི་དེ་དང་། དེ་རྣམ་པ་གཉིས་ཡོད་རེད། སྟོང་ཉིད་མངོན་སུམ་རྟོགས་པའི་གི་མངོན་སུམ་ཚད་མ་ཟེར་ན་ནི་དེ་རྣལ་འབྱོར་མངོན་སུམ། སྣང་མེད་རྣལ་འབྱོར་མངོན་སུམ་རེད། དེ་ནི་ས་དང་པོའི་གི་ད་གིན་གོང་ནས་ཞུས་པ་ནང་གི་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་ཡན་ཆོད་ཅིག་གི་འཕགས་པའི་གི་རྟོགས་པ་ཁོ་ན་རེད་མ་གཏོགས་གྱུར་པའི་སྟོང་ཉིད་མངོན་སུམ་རྟོགས་པའི་མཁྱེན་པ་ནི་ཡོད་མ་རེད། དེ་མེད་དུས་དོན་དག་ག་རེ་རེད་ད། ས་དང་པོའི་གི་རྟོགས་པ་སྟོང་ཉིད་མངོན་སུམ་རྟོགས་པའི་མཁྱེན་པ་ས་བཅུ་གིས་བསྡུས་པའི་རྟོགས་པ་རང་རྒྱུད་ལ་མ་ཐོབ་བར་དུ་ལ་ཚོགས་སྡེ་བཤམས་པའི་དུས་མ་རེད་ཟེར་བའི་གི་དོན་དག་དེ་ལ་སླེབས་འགྲོ་གི་རེད། དེ་ཟེར་ལབ་ན། དེ་ཟེར་ན་ད་ས་བཅུ་གི་རྟོགས་པ་མ་ཐོབ་བར་དུ་ལ་ད་ཚོགས་པ་བཤམས་མི་རུང་མདོག་མདོག་འདྲ་པོ་བཤད་ན་ད་ག་འདྲའི་ཆགས་འགྲོ་ས་རེད། དེ་ནི་འོ་དེ་དེ་རེད། འོ་སྟོང་ཉིད་རྟོགས་པའི་གི་དུས་ཟེར་དུས་ཙ་ནས་སྟོང་ཉིད་རྟོགས་པ་སྟོང་ཉིད་རྗེས་དཔག་ཚད་མས་རྟོགས་ཟེར་ན་དབུ་མའི་གཏན་ཚིགས་ཆེན་པོ་བཞི་དང་ལྔ་ལ། བཞི་དང་ལྔ་ལ་སོགས་པ་ལ་བརྟེན་ནས་སྟོང་ཉིད་རྗེས་དཔག་ཚུལ་དུ་རྟོགས་ཟེར་ན་མཐའ་མ་ང་ཚོས་རྟོགས་གི་རེད། དེ་ནི་སོ་སོ་སྐྱེ་བོ་གི་ལམ་མ་ཞུགས་པའི་གང་ཟག་གིས་རྟོགས་གི་རེད། དེ་ཕྱིར་སྟོང་ཉིད་མ་ད་རྟེན་འབྲེལ་མ་རྟོགས་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་ཉིད་མ་རྟོགས་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གཏན་ཚིགས་བཀོད་པ་ལྟ་བུ་ཅན་གྱི་རྟེན་འབྲེལ་ཆེན་པོའི་གཏན་ཚིགས་དེ་ནང་གི་རྡོ་རྗེ་གཟེགས་མའི་གཏན་ཚིགས། མཐའ་བཞི་སྐྱེ་འགོག་གི་གཏན་ཚིགས་ལ་སོགས་པ་གི་དེ་ནི་དོན་དམ་དཔྱད་མེད་སྒྲུབ་པ་ཞེས་པའི་གི་དེ་ནི་དབུ་མའི་གཏན་ཚིགས་ཆེན་པོ་བཞི་པོ་ལྔ་ལ་བརྟེན་ནས་ཤེས་དགོས་པའི་བརྟག་དཔྱད་རྗེས་དཔག་ཚད་མ་ཞིག་ནི་དེ་མ་ཐག་ཏུ་ཆོས་ཐམས་ཅད་སྟོང་ཉིད་རྟོགས་པའི་གི་ལྟ་བ་ཚད་ལྡན། རྗེས་དཔག་ཚད་མའི་ངོ་བོར་གྱུར་པ། ཡང་ན་བཅད་ཤེས་ཀྱི་ངོ་བོར་གྱུར་པ། རྟོག་ཟིན་རྟོགས་པའི་བཅད་ཤེས་ཀྱི་ངོ་བོར་གྱུར་པ་གང་རུང་ཡིན་པའི་ལྟ་བ་ཚད་ལྡན་ཡོད་རེད། སོ་སོ་སྐྱེ་བོའི་གང་ཟག་ལ། དེ་ནས་དེ་ལ་ད་ཚོགས་སྡེ་བཤམས་པའི་དུས་དེ་ག་དུས་རེད་ཟེར། སྟོང་ཉིད་རྟོགས་པའི་དུས་རེད་ཟེར། སྟོང་ཉིད་རྗེས་དཔག་རྟོགས་པའི་དུས་ཟེར་ན་ནི་ཁོ་ཅིག་གོ་ཡ་ཚོར་ཡ་འདྲ་ཅི་ཡོད་མ་རེད། དེ་གའི་དྲི་བ་གི་ལན་དེ་ལ། དེ་ནི་གོ་རྒྱུ་ཚོར་རྒྱུ་མེད་མཁན་གྱི་སྐད་ཆ་ཚར་རེད། འོ་ད་ལྟ་ནི་ཚོགས་པ་བཤམས་དུ་འགྲིག་གི་རེད་ཟེར་བ་འདྲ་བོ་ཅིག་ཆགས་སོང་པ་ཅན་གྱི་རེད། འོ་དེ་རེད། དེ་ནི་མངོན་ཤེས་ཤེས་པ་ཟེར་མཁན་དེ་ལ་མངོན་ཤེས་ཤེས་པའི་སྟེང་དེ་ལ་ཁྱད་པར་ཡོད་རེད། དཔེར་ན་ལྷ་ཐམས་ཅད་བསམ་བློ་གཏོང་རྒྱག་པ་ན། འདོད་ལྷ་རིགས་དྲུག་ཡོད་རེད། འདོད་ཁམས་པ་ལས་འདས་དགོས་པའི་གཟུགས་མེད་ཁམས་ཀྱི་དེ་ད་ལྟ་གནས་རིས་རྣམ་པ་17ལ་སྐྱེ་དགོས་པའི་གི་ལྷ་རིགས་རྣམ་པ་17པ་དེ་སོགས་ཐམས་ཅད་ནི་ཁོ་ལུས་རྟེན་དེ་ལ་སྐྱེས་མ་ཐག་ནས་བཟུང་སྟེ་སྤྱན་ཡོད་རེད། མངོན་ཤེས་ཡོད་རེད། ཁོ་དེ་རྣམ་སྨིན་གྱི་ཚུལ་དུ་སྐྱེ་དགོས་རྒྱུ་གི་རྣམ་སྨིན་གྱི་འབྲས་བུ་རེད་མ་གཏོགས། སྒོམ་པ་ལ་བརྟེན་ནས་བྱུང་བའི་གི་སྒོམ་བྱུང་གི་འབྲས་བུ་ཅིག་ཅི་མ་རེད། ལྷ་ཐམས་ཅད་ལ་མངོན་ཤེས་སྤྱན་དང་མངོན་ཤེས་ཟེར། འོ་དེ་ནང་གི་ཅི་འདི་སྤྱན་དང་མངོན་ཤེས་ཙམ་ནི་སྤྱིར་བཏང་གདོན་ལ་ཡོད་རེད། སྲིན་པོ་ལ་ཡོད་རེད། འདྲེ་ལ་ཡོད་རེད། འོ་དེ་ནི་དེ་སོགས་ཐམས་ཅད་འདྲེ་སྲིན་གདུག་པ་ཅན་དེ་སོགས་ཐམས་ཅད་འབྱུང་པོ་གནོད་སྦྱིན་གྱི་རིགས་ཀྱི་ཚོགས་དེ་སོགས་ཐམས་ཅད་ལ་ཚང་མར་སྤྱན་མངོན་ཤེས་ཡོད་རེད་དེ། ཁོ་རྣམ་སྨིན་གྱི་སྟོབས་ལས་བྱུང་རྒྱུ་རེད་མ་གཏོགས་སྒྲུབ་པ་ལ་བརྟེན་ནས་བྱུང་གི་ཡང་དག་པའི་གི་དོན་སྒོམ་པ་ལ་བརྟེན་ནས་ཤེས་དགོས་པ་རྟོག་བྲལ་འཁྲུལ་མེད་ཀྱི་ཤེས་པ་འདྲ་པོ་གང་ཡང་མ་རེད། འདི་སྤྱན་དང་མངོན་ཤེས་ཟེར་རྒྱུ་ཅན་དེ་ལ་ཡང་དག་པའི་དོན་སྒོམ་པའི་གི་ལྟ་བ་རྣམ་དག་སྒོམ་པ་ལ་བརྟེན་ནས་ཤེས་པའི་རྟོག་བྲལ་འཁྲུལ་མེད་ཀྱི་ཤེས་པ་ཅན་གྱི་ཡང་བྱུང་རྒྱུ་ཡོད་རེད། ང་རང་ཚོ་མི་ལྟ་བུ་ཅིག་ལ་མཐོ་རིས་མི་ཡི་ལུས་རྟེན་དུ་བཤད་ན། ཁོ་རྣམ་སྨིན་གྱི་ཚུལ་དུ་མི་ཐམས་ཅད་ལ་སྤྱན་ཡོད་མ་རེད། མངོན་ཤེས་ཡོད་མ་རེད་བ། མེད་ན་ཡང་ཡང་དག་པའི་གི་བླ་མ་དགེ་བའི་བཤེས་གཉེན་ལ་བརྟེན་ནས་ཡང་དག་པའི་ལྟ་བ་ཅིག་ལ་བརྟེན། ཡང་དག་པའི་གི་ལྟ་བས་རྟོགས་པའི་དོན་ཡང་དག་པར་ནོར་བ་ཐམས་ཅད་དང་བྲལ་བའི་ཡང་དག་པའི་གི་དོན་སྒོམ་པ་ལ་བརྟེན་ནས་དེ་ནི་མངོན་ཤེས་སྒྲུབ་ཆོག་རེད། མངོན་ཤེས་སྒྲུབ་པ་སྒོམ་པ་དེ་ལ་བརྟེན་ནས་ཤེས་དགོས་པའི་སྒོམ་བྱུང་གི་མངོན་ཤེས་ཆེན་པོ་དེ་སོགས་ཐམས་ཅད་ཟེར་ན་ནི་ད་ཧ་ལམ་ཅིག་ ཚོགས་སྦྱོར་གྱི་རྟོགས་པ་ཡན་ཆོད་ཀྱི་ཅི་མཐོང་ལམ་བར་དུ་མ་བཟུང་ན་ཡང་། མཐོང་ལམ་འཕགས་པ་དེ་ཡན་ཆོད་ལ་དེ་ཡོད་པས་ཁྱབ་ཁྱབ་པ་ཅིག་རེད། དེ་མཐོང་ལམ་འཕགས་པ་མར་གྱུར་པའི་ཉར་ཚོགས་སྦྱོར་གྱི་སྐབས་ནས་ཡང་དེ་ནི་འདི་འདྲའི་གི་སྒོམ་པ་ལ་བརྟེན་ནས་ཤེས་དགོས་པའི་སྤྱིར་བཏང་གི་མངོན་ཤེས་སྒྲུབ་རྒྱུ་ལ་སོགས་པ་དང་མངོན་ཤེས་སྒྲུབ་པའི་མཐའ་ལ་སོགས་པ་དེ་སྒོམ་པ་ལ་བརྟེན་ནས་བྱུང་དགོས་པ་རྟོག་བྲལ་འཁྲུལ་མེད་ཀྱི་ཤེས་པ་ཡིན་འདུག་གི། དེ་ཡང་སྣང་བཅས་རྣལ་འབྱོར་མངོན་སུམ་ཟེར་བའི་གི་ངོ་བོ་སྤྱོད་གང་གི་མང་དག་ཅིག་ཡོད་རེད། འོ་དེ་སོགས་ཐམས་ཅད་ཡང་དེ་ནས་སྤང་བྱ་རང་རེད་ཅེས་བྱས་ཏེ་ཕྱོགས་གཅིག་ནས་བསམ་བཏང་ན་ད་ལགས་སོ་ཟེར་ནས་འགྲོ་ཡག་རྒྱུ་ཅན་གྱི་དྲི་བ་རེད་མ་གཏོགས་ཅིག་དོན་དག་ཅིག་བསམ་བཏང་ན་སྲིད་པོ་ས་སྲིད་གང་ཡང་ཆགས་ཡོད་མ་རེད། དེ་ངས་ཤེས་ཤེས་པ་དུས་དེ་དུས་ཡིན་ནི་གསུངས་པ་རེད། ད་རུང་དྲི་བ་དང་ལན་གཉིས་ཀ་གི་ཐོག་ནས་དོན་དག་དེ་གསལ་པོ་ཆགས་ཡོད་མ་རེད། དོན་དག་འོ་དེ་རེད། ད་ལན་གཉིས་པ་ག་རེ་གི་དྲི་བ་གཉིས་པ་ག་རེ་དྲིས་འདུག་ཇོ་བོ་རྗེ་གི་འཁོར་ཐམས་ཅད་ཀྱི་སློབ་མ་ཐམས་ཅད་ཀྱི། གཞན་དོན་བྱེད་པའི་དུས་ག་དུས་ཡིན་ཟེར་དུས་ཙ་ནས་དེའི་ལན་ལ་གཞན་དོན་བྱེད་པའི་དུས་རང་དོན་ཟད་པའི་དུས་ན་ཡིན་གསུངས་པ་རེད་ད། ད་དེ་འོ་ལན་ག་རེ་ཟེར་འདུག་སྤང་བྱ་བྱས་ནས་ཡར་དྲིས་འདུག་གཞན་དོན་ག་དུས་བྱེད་དགོས་ཀྱི་རེད། བྱེད་ཆོག་གི་རེད། བྱེད་ནུས་ཀྱི་རེད་ཟེར་ཡ་འདྲ་པོ་དེ་འདྲའི་གཅིག་གི་སྐད་ཆ་ཅིག་དྲིས་དུས་མར་ལ་ཇོ་བོ་རྗེ་ག་རེ་གསུངས་རེད། འོ་རང་དོན་ཟད་ཟིན་པའི་རང་དོན་གྱི་འཁྲི་བ་ཟད་པའི་ཚེ་ན་དེ་ནི་གཞན་དོན་བྱེད་ཆོག་གི་རེད། བྱེད་པའི་དུས་དེ་དུས་ཡིན་ཟེར་བ་རེད་ད། ད་ད་རུང་ལན་དེ་གསལ་པོ་ཆགས་ཡོད་མ་རེད། ད་དེ་ཡོང་རྒྱུ་ཡར་དྲི་རྒྱུ་རེད། དངོས་གནས་བཤད་ན་ཇོ་བོ་རྗེ་རང་དོན་དེ་ག་དུས་ཟད་ཀྱི་རེད་ཟེར་ནས། ཟད་པའི་དུས་ཚོད་ག་དུས་རེད་ཟེར་དེ་གསལ་པོ་བཟོ་དགོས་ཀྱི་ཡོད་རེད། རང་དོན་ཟད་ཟེར་མཁན་དེ་ད་གིན་གོང་ནས་ཞུས་པ་ནང་གི་ཕུང་པོ་འཇིག་པའི་ཚུལ་ལ་བདག་ཏུ་འཛིན་པའི་གི་བདག་འཛིན་ལྷན་སྐྱེས་མཐོང་སྤང་གི་ངོ་བོ་གྱུར་པ་དེ། ཁོ་མཐོང་སྤང་རེད། མཐོང་སྤང་ག་དུས་སྤང་གི་རེད། མཐོང་ལམ་ཐོབ་པའི་ཚེ་ན་སྤང་གི་རེད། མཐོང་ལམ་འཕགས་པ་ཐོབ་པའི་ཚེ་ན། ད་དེ་དུས་བར་དུ་ལ་དེ་ནི་ད་ཁྱོད་ཀྱིས་གཞན་དོན་མ་བྱེད་ཟེར་ན་ཁྱོད་ཐེག་ཆེན་མཐོང་ལམ་རྟོགས་པ་རང་རྒྱུད་ལ་མ་སྐྱེས་བར་དུ་ལ་གཞན་དོན་མ་བྱེད་ཨ་ཟེར་བའི་སྐད་ཆ་ཆགས་འགྲོ་གི་ཡོད་རེད། འོ་ད་ཇོ་བོ་རྗེ་གིས་དེ་འདྲའི་ཐག་བཅད་འདུག་ཟེར་ནས་ང་མཐོང་ལམ་འཕགས་པ་རེད་ཚར་མ་སོང་། ད་གཞན་དོན་རྩ་ནས་བྱེད་ཆོག་གི་ཡོད་ས་མ་རེད་ཟེར་དེ་འདྲའི་ཁ་དེ་བཙུམ་བསྡད་བསྡད་ན། དེ་ནི་རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་གཞུང་རིགས་ཐམས་ཅད་དང་འགལ་བ་རེད། ཇོ་བོ་རྗེ་ཡིན་ཀྱང་འདྲ་མིན་ཀྱང་འདྲ་ཅིག་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་འདུག་ཁ་སང་གོང་ནས་ཕུང་པོ་གསུམ་པའི་གི་མདོ་ལུང་དྲངས་མ་ཐག་པ་རེད་བ། ཐ་ན་དུད་འགྲོའི་སྐྱེ་གནས་སུ་སྐྱེས་པ་ལ་ཟས་ཁམ་གཅིག་ཙམ་བཙལ་བའི་དགེ་བའི་རྩ་བ་གང་ལགས་པ་དེ་གསུངས་འདུག་བ། ཤཱཀྱ་ཐུབ་པ་སྤྲུལ་སྐུ་ཤཱཀྱ་ཐུབ་པས་གཞན་དོན་བསྔོ་བྱ་སྤྱོད་པའི་དགེ་རྩ་དེ་ཐ་ན་དུད་འགྲོ་གི་ཁ་ནང་ལ་ཟས་ཁ་གང་བཙལ་བའི་གི་དགེ་བའི་རྩ་བ་ཚུན་ཆད་དུ་བཟུང་སྟེ་བསྔོ་ཆོག་པའི་སེམས་ཅན་གཞན་དོན་བསྔོ་རྒྱུ་ཅན་གྱི་དགེ་བའི་རྩ་བ་ཡིན་གསུངས་འདུག་བ། དེ་རྒྱུ་མཚན་ནི་གཞན་དོན་རེད་བ། དེ་ནི། གཞན་དོན་རྒྱ་ཆེན་པོ་ཅིག་ས་ཐོབ་འཕགས་པ་ལྟ་བུ་དང་སངས་རྒྱས་འཕགས་པ་ལྟ་བུ་གི་གཞན་དོན་ཞལ་གཟིགས་ནང་གི་སྟོབས་ཆེན་ནུས་པ་དང་ལྡན་པ་རླབས་ཆེན་ཅིག་སྒྲུབ་དགོས་ན་སོ་སོ་སྐྱེ་བོས་སྒྲུབ་ཐུབ་ཀྱི་མ་རེད། སེམས་ཅན་འདྲེན་སྟངས་ཤེས་དགོས་ཟེར་ན་འདྲེན་ཐུབ་ཀྱི་མ་རེད། འདྲེན་མི་ཐུབ་པ་དེ་ད་གིན་གོང་ནས་ཞུས་པ་ནང་བཞིན་ཅིག་གི་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སྐྱོབ་པའི་ནུས་མཐུ་བཞི་ཁག་གིས་འདང་གི་མ་རེད་དེ། ཡིན་ན་ཡང་ཐ་ན། མི་གིས་མི་ལ་ཕན་ཐོགས་སྒྲུབ་རྒྱུ་ཅན་དང་མི་གིས་མཐའ་མ་དུད་འགྲོ་ལ་ཕན་ཐོགས་ཐུབ་པའི་ནུས་པ་ཅིག་100%ཡོད་རེད། ཁོ་དོན་བྱེད་ནུས་པ་དངོས་པོའི་མཚན་ཉིད་ཡིན་དུས་འབུ་གྲོག་མ་ལ་གྲོག་མ་ཁོ་རང་དང་མཐུན་པའི་ནུས་པ་ཅིག་ཡོད་རེད། དུད་འགྲོ་ལ་དུད་འགྲོ་ཁོ་རང་གི་ལས་དང་རིགས་ཅན་དང་མཐུན་པ་དེ་དང་མཐུན་པའི་ནུས་པ་ཅིག་ཡོད་རེད། མཐོ་རིས་མིའི་ལུས་རྟེན་གྱི་ལུས་ལེན་ཚར་ནས་བཟུང་སྟེ་ཕོ་ལུས་བླངས་ན་ཕོ་དང་མཐུན་པའི་ནུས་པ། མོ་ལུས་བླངས་ན་མོ་ལུས་དང་མཐུན་པ་ཅིག་གི་ནུས་པ་ཅིག་ཡོད་རེད། གང་ནུས་པ་ཡོད་པ་དེ་ཆེ་ཡོད་ཀྱང་ཆུང་ཡོད་དོ་དེ་གཞན་དོན་དུ་སྤྱོད་ན་སྤྱོད་ཆོག་གི་རེད། སྤྱོད་ཐུབ་གི་རེད། མིས་མི་ལ་ཕན་ཐོགས་གི་རེད་ལ་མཐའ་མ་མི་གིས་གཞན་དོན་སྒྲུབ་ན་དུད་འགྲོ་ལ་ཕན་ཐོགས་གི་རེད། ང་རང་ཚོ་གོ་རྡོ་ལྔ་ཡོད་ན་ལྔ་སྲོག་བླུ་ཚོགས་པ་ནང་ལ་བཞག་10ཡོད་ན་10སྲོག་བླུ་ཚོགས་པ་ནང་ལ་བཞག་མར་གྱུར་པའི་སེམས་ཅན་ཐམས་ཅད་མ་དང་བུ་ཡི་འདུ་ཤེས་ཅིག་གི་སྒོ་ནས་ཚེ་དང་སྲོག་གི་འཇིགས་པ་ལས་སྐྱོབ་པ་བྱེད་པའི་ཆེད་དུ་བྱེད་རོགས་གྱིས་ཟེར་ལབ་ན་དེ་ཡང་གཞན་དོན་རེད། གཞན་ཕན་རེད། འོ་དེ་ཡིན་དུས་ད་རང་དོན་གྱི་འཁྲི་བ་རྩ་ནས་མ་ཟད་ན་ཟེར་མཁན་དེ་ལ་ཕུང་པོ་འཇིག་པའི་ཚུལ་ལ་འཇིག་ལྟ་ལྷན་སྐྱེས་རྩ་ནས་མ་སྤངས་བར་དུ་རང་དོན་གྱི་འཁྲི་བ་ཟད་རྒྱུ་ཡོད་མ་རེད། ང་རང་ཚོ་སོ་སོ་སྐྱེ་བོའི་གང་ཟག་ཐམས་ཅད་ཀྱི་གཞན་དོན་བྱེད་ཡག་ཡིན་ས་དང་བྱང་ཆུབ་སེམས་དཔའ་ཡིན་ཀྱང་ཡིན་ཆོག་རེད། ཚོགས་ལམ་སྐད་ཅིག་དང་པོའི་རྟོགས་པ་རང་རྒྱུད་སྐྱེས་ནས་བཟུང་དེ་ལ་ཁྱོད་ཐེག་ཆེན་འཕགས་པར་གྱུར་ཡོད་མ་རེད་དེ་ཐེག་ཆེན་བྱང་ཆུབ་སེམས་དཔའ་རེད་ཚར་རེད། སོ་སོ་སྐྱེ་བོའི་གི་ལམ་ནི་རྒྱུད་ལ་ཟིན་ཚར་རེད། ལམ་ལ་ཞུགས་ཚར་རེད། ཚོགས་ལམ་རང་རྒྱུད་སྐྱེས་ཚར་རེད། དེ་ནང་གི་སྦྱོར་ལམ་ཡན་ལག་རྣམ་པ་བཞི་གི་རྟོགས་པ་སྐྱེས་བསྡད་ཡོད་ན་སོ་སོ་སྐྱེ་བོའི་གི་ས་ལ་གནས་པ་ཟེར་རྒྱུ་ཅན་གྱི་སོ་སོ་སྐྱེ་བོའི་གི་ལམ་ཞུགས་པ་རེད། དེ་དང་མཐུན་པའི་བྱང་ཆུབ་སེམས་དཔའ་མཚན་ཉིད་པ་རེད། ཁྱོད་བྱང་སེམས་འཕགས་པ་མ་རེད་དེ་བྱང་སེམས་སོ་སྐྱེ་མཚན་ཉིད་པ་རེད་ཁྱོད། དེ་གི་ཀུན་ནས་བསླངས་ཏེ་གཞན་དོན་དུ་བྱས་ན་བྱེད་ཆོག་གི་རེད་མ་གཏོགས་གྱུར་པའི་གི་ད་ད་རུང་ལ་འཇིག་ལྟ་ལྷན་སྐྱེས་སྤངས་ཡོད་མ་རེད། ཚོགས་སྦྱོར་གཉིས་ཀྱི་རྒྱུད་ལ་ཡོད་རེད། ཁོ་མཐོང་སྤང་རེད་བ། མཐོང་སྤང་དེ་མཐོང་ལམ་རྣམ་པར་མི་རྟོག་པའི་གི་ཡེ་ཤེས་རང་རྒྱུད་ལ་མ་སྐྱེས་བར་དུ་ལ་ཟད་པ་སྤོང་ཐབས་རྩ་ནས་མེད་རེད་བ། གཉིས་པོ་མགོ་མནན་པའི་ཚུལ་དུ་བྱས་གནས་བསྡད་ཡོད་རེད། ཆོས་རྒྱུད་ང་ཡོད་ཀྱི་སྤང་བྱ་སྤངས་ཚར་ཡོད་མ་རེད། ཡོད་རེད། ད་རུང་འཇིག་ལྟ་ལྷན་སྐྱེས། འོ་དེ་དེ་སྲིད་བར་དུ་ད་རུང་ཚོགས་སྦྱོར་ལ་གནས་པའི་གང་ཟག་དེ་ཚོ་ཐམས་ཅད་ལ་རང་སྡེ་འཁྲུལ་བ་ཡོད་རེད། ལོས་ཡོད། ཁྱོད་སོ་སྐྱེ་ཡིན་པའི་ཕྱིར། འཇིག་ལྟ་ལྷན་སྐྱེས་སྤངས་མ་ཟིན་པའི་ཕྱིར་ཏེ་འཕགས་པ་མ་ཐོབ་པའི་ཕྱིར། འོ་ད་དེ་འདྲའི་ཟེར་རྒྱུ་ཅིག་དེ་རེད།